དམྱལ་བ་དེ་ལ་དམྱལ་ཁམས་18ལབ་དགོས་རེད་བ། ད་དམྱལ་ཁམས་18དེ་ག་རེ་ག་འདྲ་རེད། མི་མང་ཚོས་ཤེས་རོགས་ཟེར་ན། དམྱལ་ཁམས་དེ་སྡུག་བསྔལ་དེ་མི་མང་གིས་ཤེས་པ་ཡིན་ན། འདི་ལས་ཞེད་དེ་སོ་སོ་སྐྱབས་ཡུལ་ཐབས་ཤེས་བཏང་གི་རེད་བ། དཔེར་ན་སོ་སོ་སྐྱབས་ཡུལ་ཐབས་ཤེས་བཏང་གི་རེད་བ། སུ་དང་སུ་ཡིན་ན། འོ་དེ་དམྱལ་ཁམས་18ཀྱི་སྡུག་བསྔལ་དེ་ག་འདྲ་ག་རེ་18ག་རེ་རེད། ཨ་ནི་ཉེ་18ག་གཉིས་བརྒྱབ། ཉི་ཚེ་ཉེ་འཁོར་དམྱལ་བ་ཟེར། འདི་ག་རེ་ཡིན་ནས་ག་རེ་བྱེད་དགོས་རེད། ག་རེ་རེད་འདི། འོ་འདིའི་སྐོར་ཅིག་མི་མང་ལ་བཤད་པ་ཡིན་ན། འདི་མི་མང་གི་གོ་རྟོགས་ཕལ་ཆེར་མེད། ཕལ་ཆེར་ལ་ཡོད་ཀྱི་མ་རེད། ད་དགེ་རྒན་རྣམ་པ་ཏག་ཏག་ཡོད་རེད། ང་ཚོ་མི་མང་དེ་འདྲ་ཡོད་མ་རེད། དཔེར་ན་དམྱལ་ཁམས་18གྲངས་ཀ་བརྒྱབ་ན་ག་བརྒྱབ་ཐུབ་ཀྱི་མ་རེད། ག་རེ་ག་རེ། འོ་འདི་ཨ་ནི་མི་མང་ལ་ཅིག་གསུང་རོགས་བྱས་ན་འདི་ཡི་ཁྱད་པར་ཆེན་པོ་མི་འདུག་གསུངས། དགེ་བཤེས་རྣམ་པ་ཚོ་ནི་གང་ཞིག་དེ་ང་ལ་ནི་དམྱལ་ཁམས་18ལབ་ཞིག་ལབ་ན། ང་རང་ལ་དམྱལ་ཁམས་18ཡག་པོ་ཅིག་ལབ་ཡ་མེད། ང་རང་དམྱལ་ཁམས་18འགྲིམ་ཡ་འགྲིམ་ཚར་རེད་ངོ་མ་ནི། ཐེངས་མ་མང་པོ་འགྲོ་ཚར་རེད་ད། དངོས་གནས། མ་རེད་པས་པཱ་ལགས། ཨ་ལས་ད་དེ་གོ་བདེ་པོ་ཞུས་པ་ཡིན་ན་ད་ཨ་ལས་དམྱལ་ཁམས་18རེ་རེ་ནི་ང་ཞུ་ཡ་མེད། རྣམ་པ་གསུང་ཡ་ཡིན་ན་གསུང་རོགས། དམྱལ་ཁམས་18རེད་པས། ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་བྱས་དེ་ནི་ག་རེ་ལ། ཨ་ནི། 18ཚང་སོང་རིན་པོ་ཆེ། ཨོ། ཡ་ད་གང་ལྟར་ཀྱང་འདི་རེད་ཤག་རྣམ་པ་ཚོ་ལ་ངས། ཨོ། ད་དུ། ད་དམྱལ་ཁམས་18གཅིག་དང་གཉིས་གང་ཡིན་ད་ཁོ་རང་ཚོས་གསུངས་སོང་རོགས་པ་ཨ་ལེ། ཨོ། ཨ་ལེ་ད་འདི་རེད་ཤག་ད་གང་ལྟར་མ་ད་བདེ་འགྲོ། ད་ཨ་ལེ། དེ་འདྲ་ཞུ་ན་བདེ་འགྲོ་གསུམ་དང་ངན་འགྲོ་གསུམ་ཡོད་རེད་པ། ད་ངན་འགྲོ་ཟེར་དེ། གནས་ངན་པར་འགྲོ་མཁན་དེ་འགྲོ་གི་ཡོད་རེད། འགྲོ་ཟེར་ཡོད་རེད། འགྲོ་མཁན་དེ་ག་རེ་འགྲོ་གི་ཡོད་རེད་ཟེར་ན། སྡིག་པའི་ལས་ཀྱིས་འགྲོ་གི་ཡོད་རེད་བ། སྡིག་པའི་ལས་ཀྱིས་འགྲོ་གི་ཡོད་རེད། ད་དམྱལ་བ་ཡི་དྭགས་དུད་འགྲོ་ཟེར་ལབ་རེད་བ། ད་དུད་འགྲོ་དེ་དེ་ལས་ཏོག་ཙམ་དྲག་ག་ཡིན་པའི་སྐད་ཆ་རེད། ད་ང་རང་ཚོ་ག་རེ་ཟེར་ན། སྡིག་པ་ཏོག་ཙམ་ཆུང་ཆུང་བྱས་པ་ཅིག་ཡོད་རེད་བ། འདི་གི་འབྲས་བུ་དེ་དུད་འགྲོ་ལ་སྐྱེ་གི་ཡོད་རེད་བ། རེད་བ་རིན་པོ་ཆེ། ད་འདི་གི་འབྲིང་འདི་གི་ཨ་ནི་ག་རེ། ཡི་དྭགས་ལ་སྐྱེ་གི་ཡོད་རེད་བྱས་ད། ད་སྡིག་པ་ཆེན་པོ་འདི་གི་ངན་སོང་གི་གནས་ལ་སྐྱེ་གི་ཡོད་རེད་བ། ད་ངན་སོང་དེ་ཚོ་ནང་ལོགས་ལ་ད་ཚ་གྲང་གི་སྡུག་བསྔལ་མང་པོ་ཡོང་གི་ཡོད་ས་རེད། ད་དེ་ཚོ་ངས་ཞུས་པ་ཡིན་པ། ད་ལྟ་གཅིག་དང་གཉིས་ང་ལ་དེ་ཞུ་ཡ་གང་ཡང་མི་འདུག་ང་ཐོབ་དེ་གང་དྲན་གྱི་མི་འདུག་རེད་བ། དེ་འདྲས་ང་རང་ད་ཆ་ཚང་སྐོར་ར་བརྒྱབ་ཚར། དོན་ཚང་མ་ང་ཚང་མ་གཅིག་པ་འདྲ་པོ་རེད། རྒྱལ་ཁབ་དེ་ཚོ་ཚང་མ་སྐོར་ར་བརྒྱབ་ཚར་རེད། ད་སྐོར་ར་བརྒྱབ་ནས་དེ་སླེབས་ཚར་ར། ད་ཡིན་ན་ཡང་དཔེར་ན་དམྱལ་བ་གྲང་དམྱལ་འདྲ་པོ་དང་ཚ་དམྱལ་འདྲ་པོ་དེ་འདྲས་སྐྱེ་ཡ་འདྲ་པོ་ཡིན་ན་ད་ཅིག་ཏོག་ཙམ་རྟགས་འདྲ་པོ་དེ་འདྲས་ཐོན་རྒྱུ་ཡོད་ས་རེད། རྟགས་འདྲ་པོ་དེ་འདྲས་ཏོག་ཙམ་ཐོན་རྒྱུ་ཡོད་ས་རེད། ང་རང་མི་ཁོ་རའི་རྐྱེན་ལ་རེད་བ། འདི་ག་རེ་ཟེར་ན་ད་དཔེར་ན་དྲོད་གཡས་ནས་འོག་ནས་འདུས་དང་སྨད་འདུས་ཡོད་མ་རེད་པས་ལ། རེད་བ། དྲོད་ཡོད་རེད་བ། ང་རང་ཚོ་ཤི་དུས་ཙམ་པ་ལ་རེད་བ། ཤི་དུས་ཙམ་པ་ལ་དྲོད་འདི་ནས་མར་འདུས་སྡོད་མཁན་མར་འགྲོ་མཁན་མར་འདུས་སྡོད་མཁན་རྐང་པ་ཐོག་ལ་མར་འགྲོ་མཁན་འདུས་སྡོད་མཁན། ཨོ་ད་འདི་ངན་སོང་གི་གནས་ལ་སྐྱེ་ཡག་གི་ཉེན་ཁ་ཡོད་ས་རེད་བ། དེ་འདྲས་ཁོ་རྟགས་འདྲ་པོ་ཅིག་དེ་འདྲས་ཡོང་གི་ཡོད་ས་རེད། ད་སྤྱིར་བཏང་གལ་ཆེན་པོ་དེ་ག་རེ་རེད་ཟེར་ན། ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་དམྱལ་བ་ཚ་དམྱལ་དང་གྲང་དམྱལ་དེ་འདྲས་མང་པོ་ཅིག་གསུང་གི་ཡོད་རེད་དེ། སྐྱབས་མགོན་རིན་པོ་ཆེ་ནི་ག་པར་ཆོས་བཤད་གནང་པ་ཡིན་ན་ཡང་དེ་ཚོའི་སྐོར་ལ་དམིགས་བསལ་གྱི་ཞེ་པོ་གང་ཡང་གསུང་གནང་གི་མི་འདུག་བ། དེ་ང་ལ་ཡང་ད་ལྟ་གཅིག་དང་གཉིས་གསལ་པོ་གང་ཡང་དྲན་གྱི་མི་འདུག་ད་ཡིན་ནའི་དམྱལ་ཁམས་18ཟེར་ཡ་དུས་དང་པོ་ག་ནས་ཕ་གི་ལ་ཆུ་ཁོལ་མ་འདྲ་པོ་དེ་འདྲས་བསྐོལ་བསྡད་མཁན་འདྲ་པོ་དེ་འདྲས་དང་གྲི་མེ་མདའ་དང་མདུང་འདྲ་པོ་དེ་འདྲས་འཁྱེར་བསྡད་མཁན་དང་པོ་ག་ནས་དེ་འདྲས་ཡོད་བསྡད་མཁན་ཅིག་ཁྱོན་ནས་ཡིན་ས་མ་རེད། རང་བཞིན་གྱིས་གྲུབ་པ་ཟེར་མཁན་དེ་ཡོད་ས་མ་རེད། རང་བཞིན་གྱིས་གྲུབ་པ་རེད་བ། ད་ང་རང་ཚོ་ཚང་མ་ལོ་སྡིག་པའི་གི་ལས་ཀྱི་སྡིག་པའི་གི་འཁྲུལ་སྣང་གི་དབང་གིས་ཡོང་གི་ཡོད་ས་རེད། ད་དེ་གའི་ག་རེ་ག་རེ་མོ་ག་རེ་ཡོད་ན་ཡང་ད་དེ་གའི་དེ་འདྲ་ངས་ད་ཅི་ཞུས་ཡིན་པ། ཨོ་ད་དེ་གའི་ལ་ཡ་སྐྱེ་ཡ་གི་རྒྱུ་ལ་མ་སོང་ན་ཆ་ཚང་ང་ཚོས་བསགས་བཞག་རེད་བ། ད་དེ་ག་ཚོད་ཐུབ་ཐུབ་ཅིག་གི་ང་ཚོས་གི་མེད་པ་བཟོ་ཡ་གི་ཐབས་ལམ་དེ་ད་ག་རེ་ཡོད་རེད་ཟེར་ན། ད་ཅི་ཞུས་ཡིན་པ། བྱང་ཆུབ་ཀྱི་སེམས། སེམས་ཅན་ཐམས་ཅད་ཀྱི་དོན་དུ་ངེད་ཀྱིས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་བསམ་པའི་གི་བསམ་པ་དེ་འདྲས་ཀྱི་ཐོག་ནས་ཡང་ནས་ཡང་དུ་བློ་སྦྱང་རེད་བ། གཉེན་པོ་སྟོབས་བཞིའི་སྒོ་ནས་བསམ་བློ་དེ་འདྲས་བཏང་ཅིག་དེ་བྱས་པ་ཡིན་ན། ཨ་ནི། ད་དམྱལ་ཁམས་18དམྱལ་ཁམས་20ཡོད་ན་ཚང་མ་ལོ་ཞེ་དྲག་ཞེད་དགོས་ཀྱི་ཡོད་ས་མ་རེད་ལ། འོ་ནས། སྤྱི་པའི་ལས་དོན་བྱེད་དུས་ནོར་འཁྲུལ་ལ་ད་ཡོང་གི་རེད་བསམ་གྱི་འདུག་ད་ནོར་འཁྲུལ་ལ་ང་ཚོ་དབྱེ་བ་ཕྱེ་བ་ན། ཁ་ཤས་ཅིག་ང་ཚོ་ཤེས་བཞིན་དུ་མ་ཤེས་པའི་ཐོག་ནས་ནོར་འཁྲུལ་འགྲོ་ཡ་གཅིག་ཡོང་གི་རེད་བསམ་གྱི་འདུག་རིགས་གཅིག་ང་ཚོ་ཤེས་བཞིན་དུ་གང་ལྟར་ཅིག་ནོར་འཁྲུལ་བཏང་ཡ་ཅིག་ཡོད་རེད། ད་དེ་ནོར་འཁྲུལ་དེ་གང་ལྟར་ཅིག་སོ་སོ་གིས་ཤེས་བཞིན་དུ་གང་ལྟར་སྤྱི་པ་ལ་གྱོང་གུན་བཏང་ཡ་འགྲོ། སྤྱི་པ་ལ་འཐུས་ཤོར་བཏང་ཡ་འགྲོ། ཁ་ཤས་ཡང་ཤེས་བཞིན་དུ་གང་ལྟར་ཅིག་སྤྱི་པའི་ཐུ་རུ་རྒྱག་ནི་སྤྱི་ཚོགས་ནང་ལོགས་ལ་གང་ལྟར་བརྡབ་གསིག་བཏང་ཡ་གང་ལྟར་ཅིག་སྤྱི་ཚོགས་ཁོ་རང་གང་ལྟར་མ་སྐྱིད་ཟེར་དེ་འདྲའི་གི་གང་ལྟར་སྤྱི་པའི་མིང་འཁྱེར་བྱས་དེ་འདྲའི་གནང་མཁན་དེ་འདྲ་ད་དེ་གས་ཚང་མ་ངས་སྡིག་པ་ལ་འགྲོ་གི་རེད་བསམ་གི་འདུག་ད་དེ་འདྲ་ཡིན་དུས་ང་ཚོ་ཅིག་མི་མང་དཀྱུས་མ་ཅིག་གིས་དེ་འདྲ་བྱས་པ་གི་སྡིག་པ་ཅིག་དང་གང་ལྟར་སྤྱི་པའི་མིང་འཁྱེར་བྱས་གང་ལྟར་དེ་འདྲ་ཅིག་སྡིག་པ་དེ་འདྲ་བསགས། ད་འདི་སྡིག་པ་དེ་ཆེ་ཆུང་ག་འདྲ་འགྲོ་ཅིག་འདི་ཅིག་གསལ་བཤད་བྱེད་ཐུབ་པ་ཡིན་ན་ནི་དེ་ཡང་མ་འོངས་ང་ཚོ་སྤྱི་པའི་ཕྱག་ལས་གནང་མཁན་དེ་གས་ཅིག་ཕྱག་ལས་གནང་དུས་དེ་ཁྱད་པར་འགྲོ་གི་རེད་བསམ་གི་འདུག་འདི་ཡང་སྐུ་ཞབས་ལགས་འདི་འདྲ་ཅིག་སྡིག་པ་འདི་ཆེ་ཆུང་ག་འདྲ་འདི་ཅིག་གསལ་པོ་ཅིག་གནང་ཐུབ་ཡོད་ན་གནང་རོགས་བྱེད་ཞུ། ཀི་ལོ་ག་ཚོད་ཡོད་ན་ཟ་ཤོག་རྒྱག་ཆོག་ཆོག་སྐུ་ཚེ་ཞུ་ཡི་ར། ད་སོ་སོ་གི་དང་པོ་ག་ནས་སྤྱི་པའི་གི་ལས་ཀ་བྱེད་དགོས་བསམ་ནས་ང་རང་ཚོ་བོད་པ་འདྲ་པོ་ཡིན་པ་ཡིན་ན། སོ་སོའི་ལུང་པ་ཤོར་བསྡད་ཡ་རེད། མིའི་ལུང་པ་ལ་གྱར་བསྡད་ཡ་རེད་བ། ང་རང་ཚོའི་སྣང་བ་དག་བྱས་ཅིག་བྱས་བསྡད་དགོས་པ་རེད་མ་གཏོགས་ཅིག་གི་ད་སོ་སོའི་བོད་ལུང་པ་ཤོར། མིའི་ལུང་པ་ལ་གྱར་བསྡད་ཡ་རེད། སོ་སོའི་བོད་ཀྱི་གནས་སྟངས་ག་འདྲས་ཡིན་མིན་ནི་ཚང་མས་མཁྱེན་གྱི་ཡོད་རེད་བ། ད་ང་རང་ཚོ་དེ་ལ་བལྟས་ཅིག་ཁྲ་ཁྲ་ཟིང་ཟིང་འདྲ་པོ་བྱས་ད་སྣང་བ་དག་བསྡད་དེ། སྡིངས་ཆ་ལ་མ་སོང་ནས་ཞབས་བྲོ་བརྒྱབ་སྟེ་སྡིངས་ཆ་དེ་སུས་བཟོས་པ་རེད་ཟེར་ན་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཐུགས་རྗེ་བཀའ་དྲིན་དེ་ནས་བྱུང་བ་རེད་བ། དེ་ང་ཚོ་ཚང་མས་མཁྱེན་དགོས་རེད་བ། ད་དེ་འདྲའི་ཅིག་སྡིངས་ཆ་ཡོད་པའི་སྒང་ལ་སོ་སོའི་གི་ཅིག་ཨོ་ད་ཁོང་འདི་འདྲའི་དགུང་ལོ་བགྲེས་པོ་འདི་འདྲ་ཆགས་ཚར་རེད། ང་ཚོ་གིས་ཧུར་ཐག་པ་ཐག་ཅིག་མ་བྱས་ན་འགྲིག་གི་མ་རེད། ང་ཚོ་ཚང་མ་ལོ་ལ་ད་སྐྱབས་མགོན་རིན་པོ་ཆེ་གསུང་ཡ་འདི་རེད། མ་ཤི་བར་དུ་དཔྲལ་ཀོ་ས་ལ་མ་ཟག་བར་དུ་བོད་པ་ཟེར་ཡ་དེ་རི་མོ་བྲིས་བྱས་བསྡད་ཡོད་རེད། ད་དེ་ཚུགས་པ་ཡོད་མ་རེད་བ་ལ། དེ་མིན་དུ་སོ་སོའི་ངོས་ནས་ལྷག་བསམ་རྣམ་དག་བྱས་ནས་ཞབས་ཕྱི་ཞུས་པ་ཡིན་ན། ལས་ཀ་འགྲིག་པ་དང་མ་འགྲིག་པ་སྣ་ཚོགས་ཡོང་གི་རེད་བ་ཡ། དེ་གང་ག་ལོ་ལས་ཀ་བྱེད་ཚད་གང་ག་ལོ། ཁོ་འགྲིག་པ་ག་བ་ཡོང་གི་རེད་རེད་བ་ལ། ད་དེ་སོ་སོའི་དང་པོ་གི་སོ་སོའི་ཐོག་མའི་གི་ཀུན་སློང་དེ་བསམ་པ་རྣམ་པར་དག་པ་ཅིག་འཁྱེར་བྱས་རེད་བ། ངས་སྤྱི་པའི་ཞབས་ཞུ་བྱེད་ཀྱི་ཡིན་ཨ་བསམ་པའི་གི་ལས་ཀ་བྱས་བྱས་ནོར་འཁྲུལ་བྱུང་པ་ཡིན་ན་ཡང་ཁོ་གལ་ཡོད་མ་རེད་བསམ་གི་འདུག་ངའི་བསམ་པ་ལ་ནི། ཁོ་ག་རེ་ཟེར་ན། ད་སོ་སོ་ནོར་འཁྲུལ་བྱུང་ན་ང་རང་ཚོ་ཨོ་ད་ངས་ནོར་འཁྲུལ་བྱུང་ན་ད་ང་ལ་མི་གཅིག་ཁ་ཅིག་བཏང་མི་ཡོང་ངས་ཅིག་འགྲིག་མི་འདུག་བསམ་གི་མང་པོ་ཅིག་བསམ་བློ་དང་ང་ལ་མི་གཅིག་ལབ་མི་ཡོང་ངས་བསམ་པའི་དེ་འདྲའི་བསམ་བློ་བཏང་བསྡད་ན་ད་ཡོང་ཡ་ཁོ་རང་ཡོད་མ་རེད་བ། ད་བསམ་བློ་ཏོག་བཏང་ཡ་ཡོད་མཁན་ཅིག་ཡིན་ན་ཡང་ཨོ་ང་ལ་མི་འདྲ་མ་འདྲ་ལབ་གི་འདུག་སྟེ། ངེད་ཀྱི་བྱས་ད་བསམ་པ་རྣམ་དག་དེ་བྱེད་ཀྱི་ཡོད་དེ་ཡིན་ན་ངས་བྱས་དེ་ཏོག་ནོར་གི་མེད་འགྲོ་བསམ་ན་ཕར་ཕྱོགས་འདི་གི་མི་གི་ཡང་ཅིག་ག་རེ་ཟེར་དགོས་རེད། ཅིག་བཤད་ཡོང་དུས་ཙམ་པ་ལ་ཡང་ལས་ཀ་འདི་ཁོས་བཤད་པ་ནང་བཞིན་ངས་ཏག་ཏག་ཅིག་སྐྱོན་ཁོས་ང་ལ་སྐྱོན་བརྗོད་པ་ནང་བཞིན་ངས་ལས་ཀ་འདི་སྐྱོན་ཅན་ཅིག་བྱེད་ཀྱི་འདུག་བ་བྱེད་ཀྱི་མི་འདུག་སོ་སོ་ལ་ཡང་ལྟ་ཡ་ཅིག་ཡོད་རེད་བ། ད་ཡིན་ན་ཡང་སོ་སོ་ད་འདི་ཞུས་པ་ནང་བཞིན་ཆོས་དང་འཇིག་རྟེན་ག་བ་ཡིན་ནའི་ཀུན་སློང་འདི་ཞེ་པོ་གལ་ཆེན་པོ་རེད་བ། ཆོས་དང་འབྲེལ་བ་ཆགས་ཀྱི་ཡོད་རེད་དོན་ཚང་མ་ལོ། ད་སོ་སོ་གི་ལས་བཟང་པོ་ཅིག་བྱས་པ་ཡིན་ན་མི་གི་ཡག་ཉེས་ག་རེ་བཤད་ན་མ་བཤད་ན། ཀུན་སློང་བཟང་པོ་ཅིག་ཁྱོན་ནས་བྱས་པ་ཡིན་ན་ད་ལས་བྱས་པ་ཆུད་མི་ཟ་བ་ཟེར་དེ་རེད་བ། སོ་སོ་ལས་བྱས་པའི་གཞུག་གུ་དེ་ལ་འབྲས་བུ་ངེས་པར་དུ་ཡོད་རེད། རེད་བ། ད་དེ་ལ་ཡ། སྡིག་པ་ཆེ་ཆུང་ག་ཚོད་ཡོད་མེད་ཟེར་ཡ་དེ་འདྲས་ད་ག་ད་ཁ་ཐུག་ཁ་ཐུག་ལ་ནོར་བ་དེ་འདྲས་བྱུང་སོང་ན་ནི། ད་སོ་སོའི་གི་ནོར་འཁྲུལ་ཡོ་བསྲང་བྱས་རེད་བ་ལ། ཨོ་ངས། ནོར་འཁྲུལ་ཡོ་བསྲང་བྱེད་ཀྱི་རེད། དང་པོའི་ཀུན་སློང་བསམ་པ་རྣམ་དག་བྱེད་ཡིན་བྱས་ན་ཁོ་ནོར་འཁྲུལ་ཡོ་བསྲང་བྱེད་ཀྱི་རེད་ད། ཏན་ཏན་ནོར་འཁྲུལ་ཡོ་བསྲང་བྱེད་ཀྱི་རེད་བསམ་གྱི་འདུག་མི་གིས་བསླབ་བྱ་རྒྱབ་དེ་འདྲས་བྱས་པ་ཡིན་ན་ཨོ་ཁྱེད་རང་ནོར་འཁྲུལ། ང་རང་ཚོ་དཔེར་ན་གདོང་ལ་ཡ་འདྲ་མ་འདྲ་རེ་སྐྱེས་བསྡད་ཡོད་ན་ང་ཚོ་མཐོང་གི་མ་རེད་བ། སྐྱེས་ཁྱེད་རང་གདོང་ལ་གཅིག་འདུག་ད་ལབ་ན་རླུང་ལངས་ཀྱི་རེད། སོ་སོ་སོའི་འདུག་མེ་ལོང་ཅིག་བསྟན་པ་ཡིན་ན་མཐོང་གི་རེད། སོ་སོའི་གདོང་ལ་ག་རེ་ཡོད་མེད། དེ་ནང་བཞིན་མི་གིས་མེ་ལོང་སྐྱོན་བརྗོད་ཡོང་དུས། སོ་སོ་ནོར་འཁྲུལ་བྱུང་འདུག་ནོར་འདུག་མི་འདུག་སོ་སོས་བརྟག་དཔྱད་བྱས་རོགས། ནོར་འཁྲུལ་འདུག་ན་ཕར་ནོར་འཁྲུལ་ཡོ་བསྲང་བྱས། དེ་འདྲས་བྱས་རེད། ཨ་ནི་ཡང་ད་ལྟ་ཁྱེད་རང་གི་ཕར་ཕྱོགས་འདི་ད་ཅིག་གསུངས་སོང་བ། ཁ་ཤས་ཅིག་གིས་ཀུན་སློང་སྡུག་ཅག་འཁྱེར་ནས་ཅིག་ཅིག་ཅིག་མ་ཅིག་བྱས་ཅིག་སྤྱི་པའི་ལས་ཀ་བྱེད་མིང་འཁྱེར་ནས་ད་ཅིག་འདྲ་མ་འདྲ་བྱེད་ཀྱི་འདུག་ལབ་ཡ་ཅིག་ཡོད་རེད་བ། ད་འདི་འདྲ་སྡིག་པ་དང་སྡིག་པ་དང་ཡོང་ཡོང་བ་རེད་བ། ད་འདི་མི་འདི་ང་ཚོས་ཡོ་བསྲང་བྱེད་ཐུབ་རེད། ང་ཚོས་རྩ་བ་ཉིད་ནས་ཡོ་བསྲང་བྱེད་ཐུབ་མ་རེད་ད་འདི། ཁོ་སྤྱི་པའི་ལས་ཀ་བྱེད་མཁན་ཁོ་གཡོ་འགུལ་མང་པོ་བཏང་ཐུབ་མཁན་ཞིག་འདུག་བ། ཁོ་མི་འཇོན་ཐང་ཡོད་མཁན་ཅིག་རེད་དེ་ཡར་ད་ཁོ་དེ་ད་ག་བྱེད་ཐུབ་མ་རེད་ཁོས། ད་འདི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་རེད། ཨ་ནི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་མང་པོ་ཡོད་རེད། སོ་སོ་སོའི་བླ་མ་བསྟེན་ས། དེ་གའི་ཚང་མ་གིས་བསླབ་བྱ་དེ་གའི་བརྒྱབ་ནས། འགུལ་སྐྱོད་རྒྱབ་མ་ཐུབ་ན་ད་ང་དྲག་པོ་འདྲ་པོ་ཐེབས་ཆག་གྲྭ་པ་ད་ག་དཀྱུས་མ་གཅིག་གཅིག་ལབ་པ་བྱས་ན་དེ་ནི་གད་མོ་ཤོར་གི་རེད་མི་འདུག་དངོས་གནས། དེ་ངས་ཞུ་ཐུབ་ཡ་གལ་ཡོད་མ་རེད་དམིགས་བསལ་གྱི་རོ། མ་རེད་པས། ད་ལྟ་དྲུང་ཡིག་ལ་འདི་རེད་ཤག་སྤྱི་པའི་གི་ཞབས་ཕྱི་ཞུ་བའི་སྐབས་ལ་ནོར་འཁྲུལ་འདི་འདྲའི་ད་བསོད་ནམས་བསགས་ཡོད་རེད་གསུང་གི་འདུག་ད་འདི་ད་བསོད་ནམས་བསགས་ཡོད་ཀྱི་རེད། སྤྱི་པའི་གི་ཕྱག་ལས་གནང་པའི་སྐབས་ལ་ནོར་འཁྲུལ་བྱས་པ་དེ་སྡིག་པ་དེ་དང་སྒེར་གྱི་ཡང་ལས་ཀ་བྱེད་པའི་སྐབས་ལ་ནོར་འཁྲུལ་ཅིག་ཡོང་གི་རེད་པ། འདི་སྡིག་པ་ཆེ་ཆུང་ཡོད་རེད་པས་ཟེར་ནས་འདི་ལ། ད་ལྟ་ཁོ་རང་ད་ལྟ་ད་སྤྱི་མཐུན་ཚོགས་པ་ཡི་རྩིས་པ་རེད་པ། ཨ་ལས་འདི་སྙིང་རྗེ་པོ་ར་ཞིག་འདུག་ད། སྤྱི་པའི་ལས་ཀ་བྱེད་པའི་སྒང་ལ་ནོར་འཁྲུལ་བྱུང་ན། ཁ་ཤས་ད་ཤེས་བཞིན་དུ་གང་ལྟར་འདི་བྱེད་ཀྱི་འདུག་ད་ཤེས་བཞིན་དུ་ད་འདི་འདྲ་བྱེད་པ་ན་ཨ་ནི་སྡིག་པ་འདི་གང་ལྟར་ཆེ་ཆུང་ག་རེ། ཨ་ལས། ཁ་ཤས་ནོར་འཁྲུལ་ཡོད་པ་ཧ་གོ་གོ་ཤེས་བཞིན་དུ་དེ་ནས་གནང་མཁན་དེ་འདྲ་འདུག་བ་ཟེར། འདི་སྡིག་པ་ཆེ་ཆུང་ག་འདྲས་ཡོད་རེད་ཟེར་ནས། ཤེས་བཞིན་དུ་ནོར་འཁྲུལ་བྱས་ན་ད་སྡིག་པ་ཆེན་པོ་ཡོད་པ་རེད་བ། ད་ཤེས་བཞིན་དུ། ད་སྡིག་པ་ཆེ་ཆུང་ག་ཚོད་ཡོད་རེད་ལབ་ན་ད། འདྲ་མ་འདྲ་རེད། དཔེར་ན་ད་ཁོ་ཤེས་བཞིན་དུ་བྱས་པ་ཡིན་ན་སྡིག་པ་ཆེན་པོ་ཡོང་གི་རེད་བ། གཙོ་བོ་དེ་ཀུན་སློང་དེ་རེད་བ། བསམ་པ་དེ་རེད་དེ་རེད་བ། གཡོ་འགུལ་བཏང་མཁན་ཚང་མ་ལོ། བསམ་པ་དེ་རེད་དེ་རེད་བ། མ་རེད་པས། ད་ཁོ་སྡིག་པ་དེ་ག་ཆེན་པོ་ཡོད་རེད་ཆུང་ཆུང་ཡོད་རེད་ད་ངས་ག་ཚོད་དཔག་བྱེད་ཐུབ་མ་རེད་བ་ལ། རྣམ་པ་གསུང་ཡ་ཡོད་པས། འབུ་ཅིག་གསུང་ཡ་ཡིན་ཅིག་གསུང་རོགས་གནང་། རེད་བ། ཞལ་འདེབས་རྒྱག་མཁན་ཡོད་ན་དགའ་བསུ་ཡོད་ད་ཡང་། ཀུན་སློང་སྒང་ལ་ཞུས་ཚར་ཡིན་ཁྱེད། ཀུན་སློང་སྒང་ལ་ཞུས་ཡིན། དེ་སུ་གསུངས་ན་འགྲིག་ར། ད་དེ་རེད། ད་བསམ་པ་རྣམ་དག་བྱས་ནས་བྱས་པ་དང་བསམ་པ་རྣམ་དག་མེད་པ་བྱས་ནས་གཡོ་ཟོལ་བྱས་པ་གཉིས་ལ་ད་ཁྱད་པར་ཆེན་པོ་རེད་བ། ཀུན་སློང་དེ་བསམ་པ་རྣམ་དག་དེ་ད་མི་མང་གི་ཞབས་ཕྱི་བྱང་ཆུབ་སེམས་དང་འབྲེལ་བ་ཡོད་པ་ཅིག་རེད་འདུག་རེད་ད། རེད་བ། ད་ག་སེ་ཡིན་གཡོ་སྒྱུ་བྱས་ནས་བྱས་པ་རེད་དེ་འདྲ་ད་ཅིག་ ལས་རྩིས་བྱས་ནས་བྱས་པ་རེད། དེ་འདྲ་ཡིན་ན་དེ་ནས་ད་ཀུན་སློང་དེ་ཁོ་ཡག་པོ་ཡོད་མེད་པའི་རྟགས་རེད་ཟེར་བ། ད་བསམ་པ་རྣམ་དག་གི་ཐོག་ནས་བྱས་པ་ཡིན་ན་ད་ལས་ཀ་ག་རེ་ཡིན་ནའི་ནི་མི་གཞན་དོན་གྱི་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཡོད་ན། རེད་བ། གཞན་དོན་ཟེར་གི་འདུག་བ། གཞན་དོན་གཞན་གྱི་དོན་དག་རེད་བ། ད་གཞན་གྱི་དོན་དག་བྱས་པ་ཡིན་ན་བསམ་པ་རྣམ་དག་ཅིག་ཞུས་པ་ཡིན་ན་དེ་བྱང་ཆུབ་ཀྱི་སེམས་དང་འབྲེལ་བ་ཡོད་པ་ཅིག་རེད་འདུག་རེད་བ། དེ་བྱང་ཆུབ་ཀྱི་སེམས་དང་འབྲེལ་བ་ཡོད་པ་ཡིན་ན་ག་རེ་ཡིན་ནའི་མེད་པའི་ཡག་ག་ཅིག་མ་གཏོགས་སྡུག་ག་ཡོང་ཡ་ཡོད་མ་རེད་བ། བདེ་ནས་བདེ་དུ་འགྲོ་བ་མཚུངས་པ་རེད་བ། ད་མེད་ཚུལ་རྒྱལ་སྲས་ཞི་བ་ལྷ་གིས་བདེ་ནས་བདེ་དུ་འགྲོ་བ་མཚུངས་ཟེར་བ་རེད། འདི་འདྲའི་སོང་ཙང་ལ་འདི་འདྲའི་གི་ཕྱག་ལས་གནང་ཡ་འདྲ་བ་དེ་འདྲའི་མི་གཞན་གྱི་དོན་དག་ལ་བསམ་པ་རྣམ་དག་ཅིག་ག་རེ་ཡིན་ནའི་ད་གང་ལྟར་ཀུན་སློང་ལ་རག་ལས་པ་རེད་བ། ད་ང་རང་ཚོ་ལས་ཀ་ཡག་ཉེས་ག་རེ་ཡིན་ནའི་འབྲས་བུ་ཡག་ཉེས་ག་རེ་ཡོང་གི་ཡོད་མེད་ཀུན་སློང་ལ་རྒྱག་དགོས་རེད་བ། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན་གསུངས་པ་རེད་བ། ད་ག་ནང་བཞིན་གྱི་སོ་སོ་གི་འབྲས་བུ་དེ་ལ་ཡིན་ནའི་བསམ་པ་བཟང་ན་ད་ག་ནང་བཞིན་ཡག་ག་ཅིག་ཡོང་གི་རེད་བ། བཟང་ང་ཅིག་ཡོང་གི་རེད་བ། རེད་བ། འདི་ལ་རག་ལས་པ། ད་ཀུན་སློང་ལས་ཀ་ག་འདྲས་བྱས་ནས་ཆོས་ཆོས་ཆོས་ཟེར་ནས་ཆོས་ག་འདྲས་བྱུང་བ་རེད་ཟེར་ན་ཀུན་སློང་ཡག་ག་བྱས་ན་ཆོས་ཡོང་གི་རེད། ད་ཀུན་སློང་སྡུག་ག་བྱུང་ན་སྡུག་ག་ཡོང་གི་རེད་བ། ད་འདི་ལས་ད་ང་རང་ཚོ་གཅིག་བྱེད་དུས་མི་བཀའ་འགྱུར་བསྟན་འགྱུར་ཟེར་རྒྱ་ཆེན་པོ་ཡོད་རེད་དེ། བསྡུས་ན་འདི་རེད་བ། ད་རང་ཉིད་རང་གི་མགོན་ཡང་ཡིན། རང་ཉིད་རང་གི་དགྲ་ཡང་ཡིན་གསུངས་པ་རེད་བ། ད་དེ་ནང་བཞིན་དགྲ་སོ་སོས་བྱེད་ཀྱི་འདུག་མགོན་སོ་སོས་བྱེད་ཀྱི་འདུག་སོ་སོའི་ཀུན་སློང་ལ་བལྟ་དགོས་རེད་བ། ད་གཙོ་བོ། བྱང་ཆུབ་ཀྱི་སེམས་ཟེར་མཁན་ན་ན་པའི་ལས་སླ་པོ་མ་རེད་པ། ད་པའི་ཞེ་པོ་ཅིག་སངས་རྒྱས་རགས་པ་བཟོས་པ་ལྟ་བུ་ཡོད་དེ་འདྲས་གསུངས་འདུག་བ། ད་ཡིན་ཡིན་གྱི་རེད། ད་ཁོང་མི་གཞན་དོན་ཞེ་དྲག་བྱང་ཆུབ་སེམས་དཔའི་གཞན་དོན་གནང་གི་ཡོད་རེད་པ། ད་གཞན་དོན་བྱས་པ་ཡིན་ཙང་གཞན་དོན་རྒྱ་ཆེན་པོ་བྱས་པ་ཡིན་ཙང་དེ་ལ་བརྟེན་ནས་འབྲས་བུ་རྒྱ་ཆེན་པོ་ཅིག་ཡོང་གི་ཡོད་རེད་པ། དེ་འདྲས་སོང་འདི་འདྲས་ཅིག་རེད་ད་དེ། ད་ལྟ་རྒན་གྱིས་དེ་ལན་ཕུལ་སོང་བ། ཁྱེད་རང་གི་དྲི་བ་འདི་ལ་ངས་ཡག་པོ་ཡག་པོ་བྱས་མགོ་ཚོས་མ་སོང་། ངས་ཀྱིས་ལན་ཡག་པོ་ཞིག་ཕུལ་ཐུབ་མ་སོང་། ཨ་ནི་དགོངས་འགལ་མེད་པ་ཞུ་ཡ་ཡིན། ཨ་ནི་ཡང་ཁྱེད་རང་གི་དྲི་བ་འདི་གི་ལན་དེ་ངས་དོན་དུ་བ་ཏེ་ལྷོད་ལྷོད་བྱས་དཔྱད་སྒོམ་ཅིག་བྱས་བྱས་ཨ་ནི་ཡང་ལོགས་སུ་ཐུག་སོང་ན་ཡང་ཅིག་ཕུལ་ཆོག་ག་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ།